དེ་ནས་རང་གི་བློ་སྦྱོང་བློ་སྦྱོང་ཟེར་བ་དེ། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོའི་ངང་ལ་དེ་ནས་བློ་སྦྱོང་ཟེར་བ་དེ་དེ་འདྲའི་ཅིག་འདི་བློ་སྦྱོང་ཟེར་གྱི་རེད་ཟེར། རྒྱུ་མཚན་དེ་ན་རང་གི་དེ་ནི་མཐའ་ཡས་པའི་གི་སེམས་ཅན་ཐམས་ཅད་རང་གི་ཕ་མ་དང་ནི་བུ་ཚ་གི་འདུ་ཤེས་ཉེ་བར་བཞག་སོང་སྟེ། ད་ལྟ་ཕ་མ་ཡིན་མིན་གྱི་ཁྱད་པར་རེད་མ་གཏོགས་ཅིག་ཕ་མ་ཡིན་པ་དང་མ་ཡིན་པའི་ཁྱད་པར་ཏིལ་འབྲུ་ཙམ་ཡང་ད་སུ་གཅིག་སངས་རྒྱས་ཐམས་ཅད་བསྟན་རྒྱུ་མེད་དུས་ང་ཚོས་ག་བ་བསྟན་ཐུབ་ཀྱི་རེད། དུས་གསུམ་འདས་མ་འོངས་ད་ལྟ་དུས་གསུམ་ཕྱོགས་བཅུ་ཐམས་ཅད་གཟིགས་ཐུབ་མཁན། ཐམས་ཅད་མཐོང་ཐུབ་མཁན། ཐམས་ཅད་རིག་ཐུབ་མཁན། ཐམས་ཅད་གོ་ཐུབ་མཁན་ཕྱོགས་ཀྱི་རྒྱལ་བ་ཐམས་ཅད་རེད། དེ་སོགས་ཀྱི་བལྟས་ནས་ཚེ་ཡོང་དུས་རང་གི་ཕ་མ་རྩ་ནས་བྱས་མ་བསགས་པའི་གི་སེམས་ཅན་གྱི་སྐྱབས་སྐྱོབ་བསྟན་རྒྱུ་དེ་སོགས་ཀྱི་མ་རྙེད་ད་ང་ཚོས་ག་བ་རག་གི་རེད། དེ་ནི། མེད་པའི་རྒྱུ་མཚན་དེ་ལྟར་ད་ལྟ་ལུས་འདི་གི་ཕ་མ་བྱས་དང་མ་བྱས་ཙམ་གྱི་ཁྱད་པར་མ་གཏོགས་ཕ་མ་མ་ཡིན་པའི་སེམས་ཅན་སྐྱབས་སྐྱོབ་བསྟན་རྒྱུ་མེད་པ་ཡིན་དུས། དེ་གི་ཡིན་པ་ལ་ཡིན་པ་དང་ཧ་དེ་གོ་བ་བྱས་ཐག་དེ་ཆོད་པ་བྱས་ནས་སྟོན་པ་བཅོམ་ལྡན་འདས་ཁོང་རྣམ་པ་ནི་ལོ་རབས་2560་ཡར་སྔོན་ནས་ཐག་བཅད་ཚར་རྒྱུ་ཐིག་བཙུགས་ཚར་རྒྱུ་གི་དོན་དག་དེ་ལ་འདང་ཏོག་ཙམ་རྒྱབ་བསམ་མནོ་ཏོག་ཙམ་སྦྱོང་། ད་དེ་གི་ཐག་བཅད་ཚར་བའི་གི་དོན་དེ་དང་རང་གི་སེམས་འདི་གཉིས་པོ་དེ་ལ་འབྲེལ་བ་ཏོག་ཙམ་ཡོད་ཡོད་ཅིག་གི་འབྲེལ་བ་ཏོག་ཙམ་གྲུབ་མཁན་ཅིག་བྱས་ཏེ་བློ་ཐོག་ལ་ཚུར་ལེན། རང་གི་སེམས་དེ་འདི་སུ་གི་དོན་དེ་འདྲ་ཙམ་ཏོག་ཙམ་ཅིག་ཕར་བཏང་ནས། ཅེས་ཕན་ཚུན་གཉིས་པོ་བསྲེ་སྦྱོར་འདྲ་བོ་ཅན་གྱི་བྱེད་རྒྱུ་ཡིན་གྱི་ལྟོས་དང་ཧ་གོ་རྒྱུ་མེད་པ་དང་དོན་རྟོགས་རྒྱུ་མེད་པ་རྩ་ནས་མི་སྲིད་པ་ལྟ་བུ་རེད་གསུངས་རེད། དེ་དོན་དེ་རྟོགས་སོང་ན་དེ་ནི་འོ་རང་གི་དགྲ་ཟླ་གཅོད་པ་འདི་འོ་བུ་ཚ་ཕ་མ་བྱས་ཚར་མཁན་རང་གི་ཕ་མ་བྱས་ཚར་བ་ཤ་སྟག་རེད་བསམ་པ་ཐག་ཆོད་པ་ཅིག་དེ་དེ་བྱུང་ན་དེའི་སྟེང་དུ་ལ་བློ་དེ་ཉེ་བར་བཞག་ནས་དེའི་སྟེང་དུ་ལ་ཨེ་གང་ལྟར་ན་སྒོམ། སྒོམ་པ་ཐམས་ཅད་དེ་གོམས་པའི་ཆེད་དུ་རེད། གོམས་ཚར་སོང་ན་དེ་ནི་སྒོམ་ཚར་རེད། སྒོམ་པའི་གོ་ཆོད་ཚར་རེད། དེ་ནི་བློ་དེ་ལ་གོམས་པ་གྱིས་སོང་བ་རེད། གོམས་པའི་བག་ཆགས་དེའི་སྟེང་དུ་བཞག་དགོས་ཀྱི་རེད་གསུངས་རེད། སྔོན་གྱི་དམ་པ་གོང་མ་རྣམས་ཀྱི་རྣམ་ཐར་བཞིན་དུ་དེ་ནི་དགྲ་གཉེན་མཉམ་པ་ཉིད་དུ་བལྟ་བར་བྱའོ་སྙམ་དུ་བསམ་གསུངས་ཏེ། འཕགས་པའི་སངས་རྒྱས་ཐམས་ཅད་འདི་ལྟ་བུའི་དགྲ་གཉེན་མཉམ་པ་རྟོགས་པའི་རྒྱུ་མཚན་ལ་བརྟེན་ནས། ཁམས་གསུམ་འཁོར་བའི་སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་ཚར་བ་རེད། བདེ་བ་རྒྱུ་འབྲས་གཉིས་པོ་ཐོབ་ཚར་བ་ཅན་གྱི་རེད། རང་སྡུག་བསྔལ་ཐམས་ཅད་དང་བྲལ་འདོད་ཡོད་ན། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་འདི་ལ་བློ་སྦྱོང་དགོས་རྒྱུ་ཅན་གྱི་རེད། བདེ་བ་ཐམས་ཅད་དང་ལྡན་འདོད་འབྲས་བུ་སངས་རྒྱས་ཐམས་ཅད་ཐོབ་འདོད་ཡོད་ན་ཁྱོད་ལས། འོ་ད་དེ་ཐོབ་པ་ཞེས་པ་ལ་མེད་དུ་མི་རུང་བའི་དགྲ་གཉེན་ཆགས་སྡང་གཉིས་དང་བྲལ་བའི་གི་བཏང་སྙོམས་ཆེན་པོའི་སྟེང་དུ་ལ་བློ་སྦྱོང་རྒྱུ་ཅན། འོ་འདི་དང་དུ་ལེན་དགོས་རྒྱུ་ཅན་དང་པོ་དེ་རེད་གསུངས་རེད། ལས་དང་པོ་པ་གི་དང་པོ་བློ་སྦྱོང་དགོས་རྒྱུ་ཅན་ཕན་ཐོགས་ཤོས་གལ་ཆེ་ཤོས་འདྲ་བོ་དེ་རེད་སྙམ་དུ་བསམ་ཞིང་། དང་པོ་རང་གི་ཡིད་ལ་ཤིན་ཏུ་མི་དགའ་ཞིང་ཁོང་ཁྲོ་དང་ཞེ་སྡང་སྐྱེ་ས་བྱེད་པའི་ཡུལ། སྡང་བ་བྱེད་པའི་དགྲ། གནོད་པ་བྱེད་པའི་བགེགས། བར་དུ་གཅོད་པའི་རྐྱེན་ཟེར་ལ་ཡོད་རེད་བ། ད་ཕྱིའི་དགྲ་བགེགས་ནང་གི་དགྲ་བགེགས་ནང་གསང་བའི་དགྲ་བགེགས་ལ་སོགས་པ་ཐམས་ཅད་ངོས་ཟིན་གྱི་ཡོད་ན་མེད་ན་མི་ཤེས་ཏེ་ཕྱི་ཕ་གཞིས་ལ་སྐྱེས། ཐག་གཅོད་བྱེད། འོ་ད་ང་གནོད་པ་བྱེད་མཁན་ཅིག་ཡོད་ས་རེད་བསམ་པའི་གི་འདྲ་སེམས་འདི་གི་རང་གི་བློ་ཐོག་གཅིག་ལྡང་ཡོང་དུས་ཡོད་སྣང་ཤར་ཏེ་ད་སུ་ལ་དྲི་དགོས་རེད་ཟེར་ན་མཐོང་མཁན་ནི་སུ་མི་འདུག་གོ་མཁན་ནི་སུ་མི་འདུག་རིག་མཁན་ནི་སུ་མི་འདུག་འོ་ད་ཕུ་ཡ་གྱལ་ལ་མོ་བསྟེན་མཁན་ཅིག་ཡོད་རེད་ཟེར་གི་འདུག་དེ་ལ་ཅིག་དྲིས་ག་ན་ཤེས་ཨེ་ཡོང་མཐོང་ཨེ་ཡོང་རེད་ཡོང་། མདའ་མིན་ན་རྩིས་རྩི་མཁན་ཅིག་ཡོད་རེད་ཟེར་དེ་ས་ཅིག་རྒྱུག་འགྲོ་ན་ཁོས་ལྷ་འདྲེ་ཐམས་ཅད་མཐོང་གི་ཨེ་ཡོད་སོང་ཅིག་དྲི་ཁང་ཞིག་འོ་དེ་ཀྱང་མཁྲིས་མ་འདྲ་ཅིག་བཅད་ཁང་ཞིག་གི་ཡོད་ན་ཤོག་པ་ར་འདྲ་ཅིག་གཡུག་ཁང་ཞིག་གི་ན་འོ་ཁྱོད་སྡང་བ་བྱེད་པའི་དགྲ་དེ་ཤར་ཕྱོགས་ལ་འགུལ། གནོད་པ་བྱེད་པའི་འདྲེ་དེ་ནི་ནུབ་ཕྱོགས་ལ་འདུག་ཟེར་འཛུགས་ཟེར། འོ་ད་ཁ་ཤར་ཕྱོགས་ལ་གདོང་། མཛུབ་ནུབ་ཕྱོགས་ལ་བཙུགས་དེ་ན་རང་ཡོད་སྣང་ཤར་དེ་ནི་ཚིག་པ་དེ་འདྲེ་ལ་ཟ་གདོང་རྒྱུ་དེ་སྔ་སྒུག་གདོང་འདུག་རྒྱུ་ཆེན་དེ་ལྟ་བུ་ཅིག་རང་སེམས་རང་གི་མགོ་སྐོར། རང་སེམས་རང་གིས་རང་ལ་བསླུ་བྲིད། འོ་དེ་ལྟ་བུ་ཅན་གྱི་ཡིན་དུས་དེ་འདྲ་མ་ཡིན་པ་ནི་འདྲེ་གདོན་ཐམས་ཅད་འདྲེ་གདོན་ཐམས་ཅད་ལྡང་ས། སྡང་བ་བྱེད་པའི་དགྲ་ཐམས་ཅད་འབྱུང་ས། གནོད་པ་བྱེད་པའི་བགེགས་ཐམས་ཅད་ལྡང་ས་བྱེད་པའི་རྐྱེན་ངོ་མ་དེ་འདྲེ་མིན་ལ་འདྲེ་རུ་བཟུང་བཞག་པ། དགྲ་མིན་ལ་དགྲ་ཡིན་སྣང་ཤར་བཞག་རྒྱུ་རང་སེམས་རྟོག་པ་ལ་འཁྲུལ་པ་གྱུར་པའི་ཕྱིན་ཅི་ལོག་ཏུ་གྱུར་པའི་མི་བདེན་པ་ལ་བདེན་པ་ཡིན་སྣང་ཤར་རྒྱུ། མི་བརྟན་པ་ལ་བརྟན་སྣང་ཤར་རྒྱུ། འོ་ད་འདི་གི་བློ་འདི་ཐོག་ལ་བྱུང་དགོས་པ་འདི་འདྲེ་གདོན་ཐམས་ཅད་ཀྱི་རྩ་བ་དེ་རེད། དེའི་རྩ་བ་དེ་འདུལ་ཚར་སོང་ན་དེ་ལས་བྱུང་། དེ་གི་རྩ་བ་དེ་ལ་བརྟེན་ནས་བྱུང་དགོས་པའི་འདྲེ་གདོན་ཐམས་ཅད་འོང་རྒྱུ་ཡོད་མ་རེད། དེ་ནི་འོང་ས་ཞེས་པའི་རྩ་བ་གང་ས་དེ་རྩེ་མོ་ག་ན་བཤད་གི་རེད། དེ་ནི་དེ་ཡིན་དུས་གོང་དུ་བཤད་པའི་གི་ཡུལ་རྣམས་ནི་ཐབས་གཏི་མུག་སྒོ་ནས་ཁོང་ཁྲོ་དང་ཞེ་སྡང་མི་ཤེས་པའི་གི་ཚུལ་ལ་རང་རང་སོ་སོ་གི་ཚོད་དུ་བཏང་ནས་དེ་ནི་བློ་སྦྱོང་ཐུབ་དགོས་པ། རང་གི་ཚེ་རབས་སྔ་མ་རྣམས་སུ་ཕ་མ་བྱས་ཟིན་པའི་རྒྱུ་མཚན། བུ་རྒྱུད་བྱས་ཟིན་པའི་རྒྱུ་མཚན། དྲིན་ཆེན་ཤ་སྟག་ཡིན་པའི་རྒྱུ་མཚན་སོགས་ཡར་དྲན་ན། དེ་ད་འདི་དགྲ་གདོན་མཁན་གྱི་སྟེང་དུ་ལ་ཞེ་སྡང་བཤད་འདུག་རྒྱུ་ཐམས་ཅད་ངང་ངོ་། ཞེ་སྡང་ཐམས་ཅད་མ་གཅིག་རླབས་འདྲ་དང་ངང་འདྲ་ཅིག་ཆགས་མི་འགྲོ་བ་མི་སྲིད་པ་ལྟ་བུ་ཅན་གྱི་བློ་སྦྱོང་རྒྱུ་ཡོད་པ་ཅན་རེད། འོ་དེ་ལྟ་བུ་སྦྱོང་གསུངས་པ་རེད། བློ་སྦྱོང་ནས། རང་བཞིན་གྱིས་ནི་མི་ཕན་གནོད་གང་ཡང་མེད་པའི་གི་བར་མ་རྣམས་དང་དེ་མཉམ་པ་བྱ་གསུངས། དང་པོ་སྡང་བ་བྱེད་པའི་དགྲ་བོ་ཐམས་ཅད་ཞེ་སྡང་སློང་བསྡད་ས་ཐམས་ཅད་ལ་བློ་སྦྱོང་ནས་འདི་སོགས་ཐམས་ཅད་ཞེ་སྡང་བྱས་ན་འགྲིག་གི་མ་རེད། སྔོན་མ་དྲིན་ཆེན་ཤ་སྟག་གི་རང་བྱུང་ཚར་རྒྱུ་གི་ཕ་མ་རེད། རང་གི་བུ་རྒྱུད་རེད་ཚར། རང་གི་བརྩེ་བ་ཐམས་ཅད་རང་གི་སྲོག་ལས་ལྷག་པར་བྱུང་ཚར་ཟིག་གི་བུ་རྒྱུད་ཐམས་ཅད་སྔ་མ་རེད་ཚར་རེད། འོ་དེ་འདི་ད་ལྟ་རྐྱེན་ཕྲན་བུ་བརྟེན་ནས། ངེད་གཉིས་ཕན་ཚུན་གཅིག་རྐྱེན་ཕྲན་བུ་ལ་བརྟེན་ནས་དགྲ་བོ་ཡིན་སྣང་ཤར་དགོས་ཀྱི་དེ་འདྲའི་ཞིག་དོན་གྱི་སྐོར་དུ་ཏན་ཏན་རྩ་ནས་ཡོད་མ་རེད་བསམ་པ་ལྟ་བུ་འདི་འདྲའི་གི་ཐོག་ལ་དེ་ནས་བློ་དེ་སྦྱོང་བཞག་ན། དེ་ནས་རང་རྒྱུད་ལ་ཡོད་པའི་ཞེ་སྡང་མེ་སྟག་ཏུ་འབར་བསྡད་པ་ཐམས་ཅད་མར་ང་འདྲ་ཅིག་ཆགས་ནས་ཅི་ཕན་མེད་གནོད་མེད་བྱེད་ཐུབ་མཁན་ཅིག་འོ་ད་དགྲ་བོ་ཐམས་ཅད་དེ་དག་ཐམས་ཅད་ལ་ད་ཁོ་དགྲ་བོ་ཡིན་ཟེར་འདུག་དུས་རྩ་ནས་ཕན་དེ་བཏགས་ན་ཡང་ཅི་བཏགས་ཐུབ་ཀྱི་མ་རེད་དེ། གནོད་ཡང་མི་ཤེས་བསམ་པ་དང་ཕན་མེད་གནོད་མེད་ཀྱི་ཡུལ་དུ་སྙམ་མ་སོང་བར་དུ་སྐྱིད་པ་འདྲ་པོ་སླེབས་མ་སོང་བར་དུ་དེ་ནི་བློ་དེ་སྦྱོང་སོང་རེད། དེ་བྱུང་ཚར་དུས་དེ་ནི་མང་པོ་ཅིག་ད་ག་རེ་ཟེར་གི་སྟོང་ཉིད་ཆེན་པོ་སྒོམ་ཟེར་ན་ཡང་གོམས་ཚར་རེད། གོམས་ཚར་འདུག་ན་རང་གི་སེམས་ལ་གོམས་ཚར་འདུག་ན་དེ་ནི་སྒོམ་པ་གི་དམིགས་བསལ་སྒོམ་དགོས་མ་རེད། སྒོམ་ཚད་ཐམས་ཅད་གོམས་པའི་ཆེད་དུ་རེད། གོམས་ཚར་སོང་ན་ཚར་རེད། སྒོམ་པའི་གོ་ཆོད་ཚར་བ་རེད། དོན་དག་བྱུང་ཚར་བ་རེད། དོན་གོ་ཆོད་ཚར་བ་དེ་རེད་སྙམ་པ་བྱ། དེ་ནས་བར་མ་རྣམས་ཀྱང་ཚེ་རབས་ཐོག་མ་མེད་པའི་གི་དུས་ནས་རང་གི་ཕ་མ་མ་བྱས་པའི་གི་གྲངས་ཀྱིས་མི་ཆོད། ཕ་མ་བྱས་ཚར་བ་ཅན་གྱི་བསམ་གྱིས་མི་ཁྱབ་པའི་གི་རྣམ་གྲངས་བསམ་གྱིས་མི་ཁྱབ་ཕ་མ་བཟོ་ཚར་བ་རེད། བཟོ་བའི་དུས་སུ་དྲིན་ཆེན་མ་ཡིན་པས། དྲིན་ཆེན་གྱི་མ་བྱུང་བའི་གི་ཕ་མ་ནི་སྐྱེ་ཀྱང་མི་སྲིད། ལན་སྐྱེ་ཀྱང་བྱེད་པ་མི་སྲིད་པ་དེ་འདྲའི་ཐོག་ལ་བློ་སྦྱོང་ནས་དེ་ནས་རང་གི་ཕ་མའི་གི་འདུ་ཤེས་བཞག་ཐུབ་པ། དེ་ནས་མ་དང་བུ་ཡི་འདུ་ཤེས་ཀྱིས་གསུངས་པ་སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན་པ་ཐག་ག་དུས་ཆོད་ན། དེ་དུས་རང་ཉིད་སེམས་ཅན་ཐམས་ཅད་ཀྱི་བུ་ཡིན་པའི་གི་ཐག་དེ་ཤུགས་ལ་ཆོད་བསྡད་པ་ཅིག་རེད། དེ་ནས་མ་དང་བུ་ཡི་འདུ་ཤེས་བཤད་ཚར་སོང་ན་དེ་ནས་བྱམས་དང་སྙིང་རྗེ་སྒོམ་པ་ཞེས་པ་ལ་ངང་ངང་ཤུགས་ཤུགས་ཀྱིས་འོང་ཐུབ་པ་ཅིག་མ་གཏོགས་ཀྱི་རྩོལ་སྒྲུབ་ཀྱི་དཀའ་ངལ་སོགས་གང་ཡང་དགོས་མ་རེད། འོ་དེ་ནས་བྱམས་སྙིང་རྗེ་ཐམས་ཅད་རྩོལ་མེད་དུ་བཤད་ཐུབ་སོང་ན་དེ་ནས་བྱང་ཆུབ་སེམས་ཟེར་མཁན་དེ་གི་འོང་ད་བཤད་པ་ལ་དཀའ་ངལ་རྩ་ནས་མེད་པ་ཅན་གྱི་བྱང་ཆུབ་སེམས་ཟེར་མཁན་དེ་རང་རྒྱུད་བཤད་ཚར་བ་དང་ཐེག་ཆེན་གྱི་ལམ་སྣ་ཡོངས་སུ་ཟིན་པ་གཉིས་པོ་དུས་མཉམ་རེད། དེ་ནས་ལམ་སྣ་ཟིན་ཚར་ནས་བཟུང་སྟེ་ལམ་སྣ་དེ་ཐར་པ་ཐམས་ཅད་མཁྱེན་པའི་ས་མ་གཏོགས་འགྲོ་ས་ཞེས་པའི་ལམ་ཐེག་པ་ཆེན་པོ་ལ་ཡོད་མ་རེད། སངས་རྒྱས་ས་འགྲོ་ས་ཞེས་པའི་ལམ་ཕྱོགས་ཀྱི་རྒྱལ་བ་དུས་གསུམ་གྱི་སངས་རྒྱས་ཐམས་ཅད་འགྲོ་ས་ཞེས་པའི་ལམ་སྣ་དེ་ཁྱོད་ཀྱིས་ཟིན་ཚར་རེད། འོ་ཁྱོད་དགོས་ཀྱང་དེ་ན་སླེབས་རྒྱུ་རེད། མི་དགོས་ཀྱང་དེ་ན་སླེབས་རྒྱུ་འབའ་ཞིག་པ་རེད། འོ་དེ་ལ་ཐག་ཆོད་ཟིན་པ་ཅན་གྱི་དེ་འདྲ་འགྲོ་རྒྱུ་ཅན་རེད་བསམ་རེད། མི་ཤོད་པ་སོགས་ལ་བསམ། ད་ལྟ་གི་སྐྱེ་བ་འདི་བའི་གི་རང་གི་དྲིན་ཆེན་གྱི་ཕ་མ་དངོས་དང་འདྲ་བ་དང་བརྩེ་གདུང་གི་བློ་མ་སྐྱེས་ཀྱི་བར་དུ་ལ་དེ་ནི་སྔ་མའི་གི་ཕ་མ་དང་ད་ལྟའི་ཕ་མ་གཉིས་ལ་ཁྱད་པར་ཅི་ཡོད། ད་ལྟའི་ཕ་མ་ཡིན་ཟེར་ནས་གཅིག་ཡིན་གཅིག་མིན་གཅིག་བརྩེ་བས་སྐྱོང་གི་མ་སྐྱོང་ན་མི་ཆོག་མི་ཅན་གྱི་ཚེ་སྔ་མའི་གི་ཕ་མ་ཐམས་ཅད་ལ་མ་སྐྱོང་ན་ཆོག་རྒྱུ་ཅན་གྱི་དེ་རྒྱུ་མཚན་ཅི་ཡོད་དེ། དྲིན་ཆེན་བྱས་པ་ནི་ཤ་གི་བདག་བློ་བརྩེ་བས་སྐྱོང་པ་ནི་གཅིག་པ་གཅིག་སྲིང་རེད། དེ་ཡོད་དུས་ཙང་ནས་དེ། ད་ལྟའི་གི་ཕ་མ་དང་ཚེ་རབས་སྔ་མ་རྣམས་ཀྱི་ཕ་མ་ཐམས་ཅད་ལ་ཉེ་རིང་རྩ་ནས་མེད་པ་ཕྱོགས་ཞེན་རྩ་ནས་མེད་པ་ཅིག་བྱུང་བར་དུ་བྱུང་བྱུང་བར་དུ་དེ་ནི་སྒོམ་པ་བློ་དེ་སྦྱོང་ནས་བསླབ་དགོས་ཀྱི་རེད་གསུངས་རེད། བློ་སྦྱོང་ཞིང་སྒོམ། མཐའ་དགྲ་གཉེན་བར་མ་གསུམ་གང་དུ་སོང་ན་ཡང་། དགྲ་དང་གཅིག་གཉེན་ཟེར་མཁན་གཉིས་པོ་དེ་ཉེ་རིང་སྙམ་ཚར། དགྲ་མིན་གྲོགས་མིན་གཉིས་ཀའི་གསུམ་ཀ་གསུམ་པོ་དེ་དབྱེ་བ་རྩ་ནས་མེད་པ་ཐམས་ཅད་ཚང་མ་མ་ཤེས་ཚར། རང་ཉིད་ཐམས་ཅད་ཚང་མའི་གི་བུར་ཡིན་པ་རྟོགས་ཚར་ནས་མ་དང་བུ་ཡི་འདུ་ཤེས་ཀྱི་ཐག་ཆོད་ཚར་བ་ཅིག་བློ་གང་བྱུང་དུ་བྱུང་ཚར་འདུག་ན། དེ་བའི་ཚེ་ན་གསུམ་པ་གང་རུང་དུ་ནི་སྣང་བའི་གི་སེམས་ཅན་ཐམས་ཅད་ཚེ་འདས་པའི་ཕ་མ་དང་ཁྱད་པར་རྩ་ནས་མེད་པ་དེ་ནི་སྙིང་རྗེ་སྐྱེ་ཐུབ་པ་ཅན་གྱི་བྱམས་སྐྱོང་བྱེད་ཐུབ་པ་ཅན་གྱི་དེ་གི་སྟེང་དུ་ལ་དཀའ་ངལ་བརྒྱབ་ན་བརྒྱབ་ཐུབ་པ་ཅན་གྱི་དཀའ་ངལ་རྩ་ནས་མེད་པ་དཀའ་ཚེགས་ག་ཚོད་བྱས་ན་ཡང་འཚེར་སྣང་མེད་པ་ཅན་དེ་སྡུག་བསྔལ་བཟོད་ཐུབ་པ་ཅན་དེ་དཀའ་ངལ་ཁྱད་དུ་བསད་ཐུབ་པ་ཅན་ངལ་བ་དང་དུ་ལེན་ཐུབ་མཁན་ཅན་དེ་ངང་ངང་ཤུགས་ཀྱིས་དེ་བྱུང་གི་རེད་གསུངས། རྒྱུ་རྫས་དཔལ་འབྱོར་གྱི་འགྲོ་སོང་གཏོང་དགོས་ན་སེར་སྣ་མེད་པའི་སྟེང་ནས་ཕན་འདོད་ཀྱི་རྟོག་པ་ཁོ་ན་ག་ཚོད་ཆེ་སོང་ན་དེ་ཙམ་གྱིས་དེ་ནི། སེར་སྣ་དང་འཇུག་གི་སེམས་ཐམས་ཅད་ཞར་འགྲོ་གི་བྲལ་འགྲོ་གི་རེད། ང་ཁོ་ལ་ཕན་མཁན་ཅན་གྱི་བྱུང་སོང་ན་ང་གི་རྒྱུ་རྫས་དཔལ་འབྱོར་ཟད་ན་ཀྱང་གང་ཡང་འགྱོད་པ་མེད། ཕན། འགྱོད་པ་རྩ་ནས་མེད། སེར་སྣ་རྩ་ནས་མེད་བསམ་པ་ཅན་གྱི་འོ་དེ་འདྲའི་བྱུང་གི་ཡོད་རེད། འོ་སྙིང་རྗེ་གི་བློ་མ་སྐྱེས་ཀྱི་བར་དུ་དེ་འདྲའི་སྒོམ། དེ་ལྟ་བུ་སྐྱེས་སོང་ན་ནི་དེ་མ་བྱུང་ན་ནི་རང་བཞིན་དུ་ནི་དགྲ་གཉེན་གང་ལ་ཡང་ནི་སྙིང་རྗེ་དང་ནི་ཞེ་སྡང་སོགས་ནི་མི་སྐྱེ་བ་སྙམ་པ་ཙམ་དེ་ནི་བྱུང་ཡང་དེ་ནི་ཕན་མེད་གནོད་མེད་གཏི་མུག་སྟོང་སྙམ་པ་ཟེར་བ་ལྟ་བུ་དེ་འདྲའི་ཅིག་གིས་ཅིག་སེམས་ཅན་ཐམས་ཅད་རང་གི་མ་ཡིན་པའི་ཐག་ཆོད་པའི་ལྟ་བ། རང་ཉིད་སེམས་ཅན་ཐམས་ཅད་ཀྱི་བུ་ཡིན་པའི་གི་འདུ་ཤེས་རྩ་ནས་མེད། མ་དང་བུ་ཡི་འདུ་ཤེས་དེ་བདག་གི་བུ་རྒྱུད་ཐམས་ཅད་ཀྱི་ཕ་མ་གསོ་སྐྱོང་དང་བཀའ་དྲིན་སྐྱོང་རྒྱུ་དེ་ནི་བུ་རྒྱུད་རང་གི་འགན་འཁྲི་ཐུན་མོང་མིན་པའི་ལས་དབང་གི་སྟོབས་ཀྱི་སྒོ་ནས་བྱུང་དགོས་པ་ཅན་གྱི་འགན་འཁྲི་ཡིན་པ་ཅིག་ཐག་ཆོད་པ་དེ་འདྲའི་བྱས་ནས་སྙིང་རྗེ་སྐྱེ་ཐུབ་པ་ཅིག་བྱུང་ན། ད་སྟོང་ཉིད་ཆེན་པོ་སྒོམ་པའི་གི་དོན་གོ་བྱུང་བ་ཅན་ཀྱང་དེ་ནི་བྱང་ཆུབ་སེམས་སྐྱེ་ཞིང་གྱུར་པའི་གི་རྒྱུར་དངོས་པོ་གྱུར་དགོས་པ་ཅན་གྱི་དེ་དུས་རེད་མ་གཏོགས་ཀྱི། དེ་འདྲའི་བྱམས་སྙིང་རྗེ་སོགས་གང་ཡང་བཤད་རྒྱུ་མེད་པ་ཅིག་གི་ཕན་མེད་གནོད་མེད་གཏི་མུག་སྟོང་སྙམ་པ་ཟེར་ནས་ཡང་ད་དེ་ལྐུགས་པ་འཇའ་པོ་སྙན་པ་དེ་འདྲའི་ཡོད་རེད་བ། ཁ་ཤས་ལ་ཕར་བཟང་པོ་བྱས་ན་ཚུར་ལ་གནོད་ལན་བཤད་བསྡད་མི་ཅན་གྱི་སྙན་པ་ལྟ་བུ་ལྐུགས་པ། མཛོ་འདྲ་པོ་དེ་གླེན་པ་ལུག་འདྲ་པོ་དེ་ད་དེ་དང་ཁྱད་པར་མེད་པ་ཡིན་ཏེ། དེ་འདྲའི་གཏི་མུག་བཏང་སྙོམས་པ་དེ་གས་གོ་ཆོད་གི་མ་རེད། ལམ་གོ་ཆོད་གི་མ་རེད། ཚོགས་བསགས་པ་སྒྲིབ་པ་སྦྱོང་བའི་རྒྱུ་འགྲོ་གི་མ་རེད། བྱང་ཆུབ་སེམས་སྐྱེ་རྒྱུ་བཅུག་པའི་རྒྱུ་འགྲོ་གི་མ་རེད་བསམ། དེ་འདྲའི་དུ་མ་སོང་པ། ད་མ་དང་བུ་ཡི་འདུ་ཤེས་ཀྱིས་མ་སྒྲོལ་བ་ན་སྒྲོལ་བ་བྱེད་དགོས་འདུག་བསམ་པ། མ་བསྒྲལ་བ་ན་བསྒྲལ་བ་བྱེད་དགོས་འདུག་བསམ་པ་ལྟ་བུ་ཅན་གཅིག་གིས། འདུ་ཤེས་བཤད་ཐུབ་པ་ཅིག་དང་གཞན་ཕན་སྒྲུབ་ཐུབ་པ་ཅིག་ནུས་པ་ཤོང་ཐུབ་པ་ཅན་གྱི་དེ་འདྲའི་ཅིག་མ་བྱུང་བར་དུ་དེ་བློ་སྦྱོང་དགོས་རྒྱུ་ཅན་གྱི་གནད་འགག་དེ་རེད་གསུངས་རེད། གོ་མི་ཆོད། རྒྱུ་མཚན་དེས་ན་བཏང་སྙོམས་ཚད་མེད་པ་དྲང་སྲོང་གིས་ནི་དེ་ནི་འདྲེན་བགྱིད་པ་ལྟ་བུ་ཞེས་གསུངས་ཏེ་གསུངས་རེད། དཔེར་ན་དྲང་སྲོང་ཐམས་ཅད་ཀྱིས། སེམས་ཅན་ཐམས་ཅད་ལ་རྒྱུ་རྫས་དཔལ་འབྱོར་མར་བགོ་བཤའ་བརྒྱབ་པ་ལྟ་བུ་གསུངས་ཏེ། དྲང་སྲོང་ཚོ་དྲང་པོ་གསུངས་པའི་གི་མི་དྲང་པོ་དེ་ཚོ་ཐམས་ཅད་དེ་ཚོ་ལོ་རྒྱུས་ག་རེ་ཟེར་ན། དཔེར་ན་དྲང་སྲོང་རྣམས་ཀྱིས་འདྲེན་རྣམས་ལྟད་མོ་འགྱེད་པའི་གི་ཚེ་ན་མཐོ་དམན་དྲག་ཞན་བཟང་ངན་བར་འདི་ཐམས་ཅད་ལ་དེ་ནི་ཁྱད་མེད་པར་འགྱེད་པ་དང་མཚུངས་གསུངས་རེད། ད་ང་རང་ཚོ་གི་བོད་པ་ཚང་གི་སྐུ་འགྱེད་གཏོང་ཡིན་ཟེར་དེ་རིང་ཁ་ཚོ་དགེ་འདུན་པ་ལ་སྐུ་མདུན་ཕྲན་བུ་གཏོང་པ་བྱུང་གི་རེད་དེ། དེའང་ཆགས་སྡང་གཉིས་དང་བྲལ་བ་ཅན། ཆགས་སྡང་གཉིས་དང་ལྡན་པ་ཅན་དེ་ཉེ་རིང་གཉིས་དང་བཅས་པ་ཅན་གྱི་སྒོ་ནས་དེ་འགྱེད་ཀྱི་ཡོད་རེད་བ། ཡ་གི་གསེར་ཁྲི་མཐོན་པོ་ཅིག་མགོ་ལ་ཞྭ་མོ་འདྲ་ཡོད་མཁན། མི་ལ་མིང་འདྲ་ཡོད་མཁན་ཅིག་འདུག་ན་དེ་བརྒྱ་འགྱུར་སྟོང་འགྱུར་གྱི་ཆེ་བ་དང་མང་བ་ཐམས་ཅད་དེ་ལ་སྤྲད་ཀྱི་རེད། མར་ཉམ་ཆུང་ཚད་ལྡན་ཅན་གྱི་མར་གྲལ་མཐའ་མི་ན་འདུག་བསྡད་པའི་ཆོས་པ་རྣམ་དག་གི་དེ་ལ་ནི་ཅི་སྟེ། སྟོང་ཆ་ཙམ་རག་གི་མ་རེད། སུམ་ཐིག་ཙམ་རག་གི་མ་རེད། དེ་གི་དགེ་རྩ་ཐེངས་གཅིག་སྒྲུབ་པ་བྱེད་པའི་གོ་སྐབས་བྱུང་ན་དེའུ་ཆགས་སྡང་གཉིས་དང་བཅས་པ་ཅན་གྱི་ཉེ་རིང་གཉིས་དང་བཅས་པ་ཅན་གྱི་དྲང་སྲོང་ངོ་མ་གི་དྲང་སྲོང་བདག་པོ་ཐམས་ཅད་དེ་འདྲ་མ་རེད་གསུངས། དེ་རེད། འགྲེང་བུ་སོང་ངོ་ལ་ཆེ་ཆུང་མེད་པ། བཟང་ངན་མཐོ་དམན་མེད་པ་ཐམས་ཅད་ཅི་འགྱེད་རྒྱུ་ཡོད་པ། བཟང་ངན་ཅི་ཡོད་པ་ཐམས་ཅད་འདྲ་མཉམ་ཞིག་བགོ་འགྲོ་རྒྱུ་ཅན། འདྲ་མཉམ་ཞིག་འགྱེད་འགྲོ་རྒྱུ་ཅན། དཔེ་དེ་ལྟ་བུ་ཅན་གྱི་དགོས་ཀྱི་རེད་གསུངས། འགྱེད་པ་དང་མཚུངས་པ་དེ། ནམ་མཁའི་ག་ཅག་གི་སེམས་ཅན་ཐམས་ཅད་སྙིང་རྗེ་ཆེན་པོའི་གི་ཡུལ་དུ་མཉམ་གི་སེམས་ཅན་ཐམས་ཅད་རང་གི་མ་མ་གྱུར་པ་གཏན་ནས་མེད་པ་ཐག་དེ་ཆོད། རང་ཉིད་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་བུ་ཡིན་པ་ཐག་དེ་ཆོད་ཚར་དུས། དེ་ནི་མ་ཐམས་ཅད་མ་སྐྱེས་ལ་བཟང་པོ་བྱེད་རྒྱུ་དེ། མ་སྐྱེས་ལ་ངན་པ་བྱེད་དགོས་པའི་རྒྱུ་མཚན་བསམ་བློ་དེ་དེ་ནི་ངང་ངང་ཤུགས་ཀྱིས་མ་ཤི་ཐུབ་པ་ཅན་གྱི་ཡོད་དུས་ཙ་ནས། དེ་ཡུལ་སྙོམས་པ་ཟེར་བའི་གི་བཏང་སྙོམས་པ་ཟེར་བའི་གི་སྙོམས་པ་དེ་དུས་བྱུང་གི་རེད་གསུངས་རེད། སྙོམས་པ་ཞིག་དགོས་པ་ཡིན་པས་ན། དེ་ལྟར་མ་བྱུང་གི་བར་དུ་དེ་ནི་བློ་ཡང་ནས་ཡང་དུ་སྦྱོང་དགོས་ཀྱི་རེད། དེ་བྱུང་སོང་ན་དེ་ནི་བཏང་སྙོམས་རྟོགས་པ་དང་བཏང་སྙོམས་ཤེས་པ་ཟེར་བ་དེ་སེམས་ཅན་ཐམས་ཅད་འདྲ་མཉམ་རྟོགས་པའི་ལྟ་བ་ཅིག་དགོས་ཟེར་འདུག་རྒྱུ་ཅན། སེམས་ཅན་ཐམས་ཅད་རང་དང་འདྲ་བའི་གི་འདྲ་མཉམ་གྱི་ལྟ་བ་དེ་གི་རྒྱུ་ཞིག་དེ་དེ་ཡོད་ཚར་སོང་ན། དེ་ལ་ཐབས་སྙིང་རྗེ་ཆེན་པོ་དེ་ངང་ངང་ཤུགས་ཀྱིས་རྩོལ་མེད་དུ་ཤེས་ཀྱི། སྙིང་རྗེ་ཡོད་ཚར་དུས་བྱམས་པའོ་ཡོད་པ་ཤུགས་ཀྱིས་ཤེས་ཐུབ་རྒྱུ་ཅན། བྱམས་པ་དངོས་སུ་བཤད་ན་སྙིང་རྗེ་ཤུགས་ཀྱིས་བཤད་རྒྱུ་རེད། སྙིང་རྗེ་དངོས་སུ་བཤད་ན་བྱམས་པ་ཤུགས་ཀྱིས་བཤད་རྒྱུ་རེད། བྱམས་སྙིང་རྗེ་གཉིས་པོ་དེ་བློ་ཡི་རྣམ་པའི་སྒོ་ནས་སོ་སོ་བཤད་རྒྱུ་བློ་རྫས་གཅིག་པ་རེད། དེ་ནས་བྱམས་སྙིང་རྗེ་གཉིས་པོ་དེ་དེ་ནས་རང་རྒྱུད་ལ་སླེབས་ཚར་སོང་པ་ཅན་གྱི། དེ་ལ་སླེབས་སོང་ན་དེ་གི་རྒྱུ་བྱས་ནས་བཤད་དགོས་པའི་གི་འབྲས་བུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ནས་རང་རྒྱུད་ལ་ཐོབ་མཁན། ཐེག་པ་ཆེན་པོའི་ལམ་སྣེ་ཟིན་པ་ལ་དཀའ་ངལ་རྩ་ནས་མེད་པ་ཅན་གྱི། འོ་དེ་འདྲའི་བྱུང་རྒྱུ་ཡོད་པ་ཅིག་ཡིན་དུས། ད་དང་པོ་སེམས་ཅན་ཐམས་ཅད་འདྲ་མཉམ་གྱི་ཆེད་དུ་ལ་འདྲ་མཉམ་རེད་ཨེ་འདུག་མི་འདུག་དེ་མེད་ཡོད་ན་ལྟོས། སེམས་ཡོད་ན་བསམ་དགོས་རྒྱུ་ཅན་དེ། ད་དང་དུ་བླངས་དུ་ཕན་ཐོགས་ཐམས་ཅད་རང་ལ་བྱུང་རྒྱུ་རེད་མ་གཏོགས། བཅུ་པའི་འདྲ་མཉམ་བལྟས་དགོས་པ་དེ་གི་མི་ཆུང་རུ་ཆེ་རུ་འགྲོ་རྒྱུ། རང་སྡུག་རུ་འགྲོ་དགོས་པའི་གནད་འགག་གང་ཡང་མ་རེད། དེ་ཕན་ཐོགས་གྲུབ་འབྲས་ར་ཡོད་ཚད་ཐམས་ཅད་རང་ལ་ཐོབ་རྒྱུ། ཚེ་འདི་དང་ཕྱི་མ་བར་དོ་གསུམ་གར་བྱུང་རྒྱུ་ཅན་གྱི་གནད་འགག་འོ་དེ་འདྲའི་ཅན་གྱི་རེད་གསུངས་པ་ཅིག་དེ་རེད་འདུག་འོ་ད་དེ་ནས་བཏང་སྙོམས་སྒོམ་ཚུལ་འདྲ་པོ་དེ། བཏང་སྙོམས་ལ་བློ་སྦྱོང་ཚུལ་དང་བཏང་སྙོམས་སྒོམ་ཟེར་རྒྱུ་ཅན་དེ་རེད། ད་སྒོམ་ཟེར་དུས་མཐའ་གཅིག་ཏུ་མེད་ཙང་ནས་གཅིག་རུང་དེ་ལས་ཅི་ནས་རྐང་པའི་ལྕགས་འཛིན་པ་ནང་གི་ཞིག་བསྡད་འདུག་རྒྱུ་དེ་འདྲའི་ཅིག་ལ་ཟེར་གི་ཡོད་མ་རེད། ད་བཤད་སྒོམ་སྦྲགས་མ་ཞིག་སྐབས་སྐབས་བཤད་པ་ཞིག་དངོས་གནས་བཞག་ནས་བཤད་གི་འདུག་སྟེ། བཤད་པ་ཐམས་ཅད་རྒྱུ་མཚན་ཨེ་འདུག་རྒྱུ་མཚན་ཡོད་པ་ཅིག་གི་ཐོག་ནས་བཤད་གི་འདུག་དང་མེད་པ་ཅིག་གི་ཐོག་ནས་བཤད་གི་འདུག་ཡོད་པར་གྱུར་པའི་རྒྱུ་མཚན་དེ་རེད་འདུག་དེ་བདེན་པ་རེད་ཨེ་འདུག་མི་འདུག་དེ། བདེན་རྫུན་གཉིས་ཀྱི་དབྱེ་འབྱེད་དེ་རང་གིས་མ་ཤེས་པ་དང་། བདེན་ན་བདེན་ཐག་ཆོད་པ་ཅིག་རང་གི་ངོས་ནས་དཔྱད་ཐུབ་པ་ཅིག་འོ་དེ་འདྲའི་མ་བྱུང་བར་དུ་ལ་བཤད་པ་ཞེས་པ་དེ་ནི་དེ་ནི་དེའི་སྟེང་དུ་ལ་བློ་སྦྱོང་འདུག་རྒྱུ་ཅིག་དེ་ལ་སྒོམ་པ་ཟེར་ན་དེ་རེད། བཤད་སྒོམ་སྦྲགས་མ་ཟེར་དེ་རེད། བཤད་པ་ཞིག་གིས་ཞིག་གིས་སྒོམ། ཡང་དེ་རང་ཟེར་ནས་དེ་བཤད་པ་ཐམས་ཅད་མཐའ་འགྲོ་ཚར་དུས་ཡང་བསྐྱར་བཤད་པ་བྱེད་དགོས་མ། ཐེ་ཚོམ་ཐམས་ཅད་ཆོད་ཚར་ཐག་ཆོད་རྒྱུ་ཡོད་རེད། སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ལ་རྒྱུ་མཚན་རྣམ་དག་གི་ཐག་ཆོད་འགྲོ་དུས་ཀྱི་འདི་བཤད་ཚར་རེད། སེམས་ཅན་ཐམས་ཅད་ཀྱི་རང་གི་མ་ཡིན་པ་ཐག་ཆོད་པ་དེ་དང་མཉམ་དུ་རང་ཉིད་སེམས་ཅན་ཐམས་ཅད་ཀྱི་བུ་ཡིན་པ་ཐག་དེ་ཆོད་རྒྱུ་ཡོད་རེད། དེ་ནས་ཐག་ཆོད་ཚར་སོང་ན་དེ་ནས་བཤད་དགོས་མ་རེད། ཁྱེད་རང་དེའི་སྟེང་དུ་གང་མགྱོགས་བྱུང་བྱུང་ཅིག་ག་ཚད་གང་ཐུབ་ཐུབ་ལ་བསླབ་དང་སྒོམ་སྡོད་དང་དེ་ནས་རིག་དགོས་རེད། ད་སྒོམ་ཚད་ཐམས་ཅད་གོམས་པའི་ཆེད་དུ་རེད། ཅི་གང་གང་གང་ཆེད་དུ་གང་ཐུབ་སོང་ན་སྒོམ་པའི་གོ་ཆོད་ཚར་བ། དོན་གོ་ཆོད་ཚར་བ་དེ་རེད། འོ་བཤད་པ་བྱེད་དགོས་ཚད་ཐམས་ཅད་ཚང་མ་དེ་ཐག་ཆོད་པའི་གི་དོན་དུ་བཤད་འདུག་གི་ཡོད་རེད། ཐག་དེ་ཆོད་ཚར་སོང་ན་དེ་བཤད་པ་ར་གྱི་མཐའ་ཕྱིན་ཚར་རེད། འོ་ད་སེམས་ཅན་ཐམས་ཅད་འདྲ་མཉམ་རྟོགས་པའི་ལྟ་བ་ཟེར་གི། ཡིད་ཆེས་ཟེར་གི། ཕྱིར་མི་ལྡོག་པའི་དད་པ་ཟེར་བ་འོ་ད་དེ་རེད། ཁ་ཚོན་གོང་ནས་བཤད་འདུག་རྒྱུ་ཅན་དེ། འོ་ད་དེ་རིང་ང་རང་ཚོ་དེའི་ཐོག་ལ་དགག་རྒྱུ་ཅིག་དེ་འདྲ་ཡིན། དེའི་མཚམས་ནས་དེ་ནི་ཚད་མེད་རྣམ་པ་བཞི་གི་ནང་ནས་ད་ཚད་མེད་དང་པོ་བཏང་སྙོམས་ཀྱི་བློ་སྦྱོང་ཚུལ་དང་འདྲ་ཅིག་རེད་འདུག་དེ་ནི་གཉིས་པ་བྱམས་པ་ཚད་མེད་ཀྱི་དེ་ནི་བློ་སྦྱོང་ཚུལ་དེ་དེ་རྗེས་མ་ང་རང་ཚོ་ཡང་མ་ཐོན་རྒྱུ་ཅིག་འོ་དེ་འདྲ་ཡིན། འོ་ཐུགས་རྗེ་ཆེ།